རི་བོང་དཀར་པོ་དང་རི་བོང་ནག་པོ། ཨ་ཁུ་ར་རྒན་གྱིས་ཚལ་ཞིང་ནང་པད་ཚལ་བསྡུ་བཞིན་པའི་སྐབས། རི་བོང་དཀར་པོ་དང་རི་བོང་ནག་པོ་གཉིས་པད་ཚལ་བསྡུ་རོགས་བྱེད་པར་ཡོང་། པད་ཚལ་བསྡུས་ཚར་རྗེས། ཨ་ཁུ་ར་རྒན་གྱིས་རི་བོང་ནག་པོར་པད་ཚལ་ཐེར་ཆུང་གང་སྤྲད། རི་བོང་ནག་པོས་ཐུགས་རྗེ་ཆེ་ཟེར་ནས་ཐེར་ཆུང་དྲུད་དེ་སོང་། དེ་ནས་ཨ་ཁུ་ར་རྒན་གྱིས་པད་ཚལ་ཐེར་ཆུང་གང་རི་བོང་དཀར་པོར་སྤྲད་པས། རི་བོང་དཀར་པོས། ང་ལ་པད་ཚལ་མི་དགོས། ཚལ་སོན་ཏོག་ཙམ་སྟེར་རོགས་གནང་ཞེས་བཤད། ཨ་ཁུ་ར་རྒན་གྱིས་ཁོ་ལ་ཚལ་སོན་ཤོག་ཐུམ་གཅིག་སྤྲད། རི་བོང་དཀར་པོ་ཁྱིམ་ལ་ལོག་ནས་ས་བསློགས་ཏེ་ཚལ་སོན་བཏབ། ཉིན་འགའ་སོང་རྗེས་ཚལ་རིམ་བཞིན་སྐྱེས་ཡོང་། རི་བོང་དཀར་པོས་རྒྱུན་དུ་ཚལ་ཞིང་ལ་ཆུ་གཏོང་བ་དང་ལུད་རྒྱག་པ། རྩྭ་ངན་འཐོག་པ། གནོད་འབུ་གསོད་པ་བཅས་བྱས་པས་པད་ཚལ་ཧ་ཅང་ཡག་པོ་སྐྱེས། རི་བོང་ནག་པོས་པད་ཚལ་ཁྱིམ་དུ་དབོར་ནས་གང་འདོད་དུ་ཟས་པ་དང་། ཉིན་འགའ་སོང་རྗེས་པད་ཚལ་ཚང་མ་ཟས་ཚར་བས། སླར་ཡང་ཨ་ཁུ་ར་རྒན་གྱི་ཁྱིམ་ལ་པད་ཚལ་སློང་བར་ཕྱིན། སྐབས་དེར། ཁོས་རི་བོང་དཀར་པོས་པད་ཚལ་སླེ་པོ་གང་ཁུར་ནས་ཨ་ཁུ་ར་རྒན་གྱི་ཁྱིམ་ལ་བསྐྱལ་བར་ཡོང་བ་མཐོང་བ་དང་། དེར་ཁོ་ཡ་མཚན་སྐྱེས་ཏེ། ཁྱོད་ལ་པད་ཚལ་སུས་སྤྲད་བྱུང་ཞེས་དྲིས། རི་བོང་དཀར་པོས། ངལ་རྩོལ་ལས་ལ་འབད་པ་ན། པད་ཚལ་རྫོགས་རྒྱུ་མེད་པ་ཐོབ། ཅེས་ལན་བཏབ་བོ།